ཕ་གིར་ལོ་54ཡོད་རེད། དེའི་ནང་ལ་ཡང་ཞབས་ཕྱི་ཞུ་སའི་ཡུལ་རེད་དེ། ལས་ཁུངས་ཁག་ལྷན་ཁང་དང་གང་ག་གྲངས་ཀ་རེ་བརྩིས་པ་ཡིན་ན་ཁག་11ཆགས་ཀྱི་འདུག། རྒྱ་ནག་དམར་ཤོག་གཞུང་གིས་བོད་ལ་བཙན་འཛུལ་བྱས་ཏེ། 1959ལོར་གོང་ས་མཆོག་ནས་དབུས་པའི་བོད་མི་མང་པོ་རང་ཡུལ་བཞག་སྟེ། རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་ཞིང་། རྒྱ་གར་དུ་བཙན་བྱོལ་བོད་གཞུང་གི་ཚན་པ་ཁག་རིམ་པས་དབུ་འཛུགས་གནང་བའི་སྐབས་འདིར། 1962ལོར་བཀའ་ཟུར་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་ནི་རྒྱ་གར་གྱི་དབྱིན་ཇིའི་སློབ་གྲྭའི་ནང་ཆུང་དུས་ནས་སློབ་སྦྱོང་གནང་སྟེ། མཐོ་སློབ་ལ་བསྐྱོད་པའི་མཚམས་སུ་མུ་མཐུད་སློབ་སྦྱོང་གི་གོ་སྐབས་བློས་གཏོང་གནང་ནས། རང་གཞུང་གི་ཚན་པའི་ནང་ཕྱག་ལས་སུ་ཕེབས་མཁན་བུད་མེད་ཐོག་མའི་གྲས་སུ་གྱུར་ཡོད། ཕ་གིར་དང་པོ་བཅར་དུས་ཙམ་ནས་བུད་མེད་ཞབས་ཞུ་མཁན་གཞུང་གི་ལས་ཁུངས་ནང་ལ་བུད་མེད་ཞབས་ཞུ་མཁན་མེད་ཙང་། ད་ལྟ་ལས་ཁུངས་ནང་སྲིད་ལས་ཁུངས་དང་ལས་ཁུངས་གཞན་པ་ཚོ་ཆགས་སའི་ས་གནས་དེ་ཡང་བུད་མེད་བསྡད་སའི་ལས་ཤག་མེད་བྱས། འདི་སོང་ཙང་ང་བསྡད་ས་དེ་བུ་གསོ་ཁང་ལ་གྲ་སྒྲིག་གནང་བཞག། ཁང་མིག་དམིགས་བསལ་མ་རེད། ཕ་གིའི་ཁང་པའི་མདུན་ལ་ཅིག་གཡབ་ཅིག་འདུག། ཁོ་ཡ་ཨ་ནི་ལྕགས་རི་སྤང་ལེབ་ཀྱི་ལྕགས་རི་བསྐོར་གནང་བྱས། ཨ་ནི་ཁང་མིག་ཆུང་ཆུང་ཞིག་ཟུར་གསུམ་ར་ཅིག་ཉལ་ཁྲི་གཅིག་ཆུང་ཙམ་ཞིག་དེ་འདྲའི་ཁང་མིག་ཅིག་བཟོས་གནང་ཡོད་རེད། དེའི་སྐབས་བཙན་བྱོལ་གཞུང་གི་ཚན་པ་ཁག་ནང་དབྱིན་ཡིག་ཤེས་མཁན་གྱི་མི་སྣ་དཀོན་པ་དང་། གང་ཅིའི་མཐུན་རྐྱེན་ཡག་པོ་མེད་ན་ཡང་། ཚང་མས་བོད་ཀྱི་རྩ་དོན་ཆེད་སེམས་ཤུགས་དང་ལྷག་བསམ་ཐོག་ནས་རང་ནུས་གང་ཡོད་བཏོན་གནང་གི་ཡོད་པ་བཞིན། ཐོག་མར་དབྱིན་དྲུང་གི་ཕྱག་ལས་ནས་དབུ་འཛུགས་གནང་འདུག། ལས་ཁུངས་ཁག་ལ་ཡིན་ནའི་མཐུན་རྐྱེན་དཀོན་པོ་ཞེ་དྲག་རེད། ཡིན་ནའི་ད་ཡག་ཤོས་དེ་ག་ཡོད་རེད་ཟེར་ན། ཞབས་ཕྱི་ལས་ཁུངས་ཁག་ལ་ཞུ་མཁན་རེད། བུ་གསོ་ཁང་ལ་ཞུ་མཁན་ཡིན་ནའི་རེད། སུ་སུ་ཡིན་ནའི་སེམས་ཤུགས་ཞེ་པོ་ཅིག་ཡོད་རེད། ང་ཚོ་སྤྱི་པའི་དོན་དག་ལ་ཡང་སེམས་ཤུགས་བྱས། འདི་ཐོག་ལ་ཡང་ཅིག་མཐུན་རྐྱེན་དང་འདི་འདྲ་ཐོག་དགོངས་པ་ཞིག་གི་ཞིག་མ་རེད། གཟའ་སྤེན་པ་ཉི་མ་ཟེར་ཡོད་མ་རེད། ཨ་ནི་ལས་ཁུངས་ཐད་པ་ཡིན་ནའི་ལས་ཁུངས་ཞོགས་ཀས་ཆུ་ཚོད་9པ་ནས་5པ་བར་དུ་ཕལ་ཆེར་ཡོད་མ་རེད། འདས་པའི་ལོ་ངོ་50འི་རིང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོངས་ཀྱི་ནང་སྲིད་ལས་ཁུངས་དང་ཕྱི་དྲིལ་ལས་ཁུངས། བདེ་ལེགས་སྨན་ཁང་། འཕྲོད་བསྟེན་ལས་ཁུངས། བོད་ཀྱི་དཔེ་མཛོད་ཁང་། བུ་ཕྲུག་ཁྱིམ་སྡེ་སོགས་ལ་ཕྱག་ལས་གནང་མྱོང་ཡོད་པ་དང་། 1989ལོར་ལོན་ཌོན་གྱི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་སྐུ་ཚབ་དོན་གཅོད་ལ་བསྐོ་གཞག་གནང་ཡོད། དོན་གཅོད་བསྐོས་གནང་དུས་སེམས་ནང་ལ་ཡང་ཡ་ང་རེ་ཞུ་བྱུང་། དེའི་སྐབས་དེ་བསམ་བློའི་འཁྱེར་སྟངས་ར་སྤྱི་ཚོགས་ཞབས་ཞུ་ཞུ་ཡ་ར་དང་དེ་འདྲའི་ར་ཞིག་མ་གཞི་ང་ཆབ་སྲིད་ཀྱི་ཅིག་ལས་ཀ་ཞེ་པོ་ཅིག་དོ་སྣང་མེད་པ་སོང་རེད། སྣང་མེད་ར་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ད་ཧོབ་ཏེ་ལོན་ཌོན་དོན་གཅོད་བསྐོས་སོང་དུས་ད་ཆབ་སྲིད་འབྲེལ་བ་ཆགས་ཀྱི་རེད་བ། དེ་ག་འདྲ་རེ་བྱེད་ཀྱི་ཡིན་ན་བསམ་ནས། ཨ་ནི་ནང་ལ་ད་སྤུ་གུ་གཉིས་ཡོད་རེད། ཨ་ནི་ཁོང་ཚོ་སློབ་གྲྭ་འགྲོ་བསྡད་ཡོད་རེད། ག་རེ་བྱེད་ཀྱི་ཡིན་ན་བསམ་སེམས་ནང་ལ་ག་སོ་རེད་མ་བདེ་རེ་ཞེ་པོ་ཅིག་བྱུང་། གཅིག་གུ་དེ་གོ་སྐབས་ཅིག་རེད། གཅིག་གུ་དེ་མང་པོ་ཞིག་འཁྲུག་འགྲོ་གི་འདུག་རེད་བ། ད་ཡིན་ནའི་མིའི་གཞུང་ནས་འདུག་སེ་བཀའ་གནང་ཚར་ན་སོ་སོ་ཕ་གིའི་སྒྲིག་འཛུགས་ནང་ལ་བསྡད་དུས་ག་པར་བཏང་གནང་ནས་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད། ལོན་ཌོན་དོན་གཅོད་ཁང་དུ་ཕེབས་རྗེས། དོན་གཅོད་ཁང་རྒྱ་སྐྱེད་ཀྱི་ཕྱག་ལས་དབུ་འཛུགས་གནང་སྟེ། ད་ལྟ་གནས་ཡུལ་གྱི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་གནས་སྤོ་གནང་ཐུབ་པ་བྱུང་ཡོད། གྲོས་ཚོགས་ནང་རྒྱབ་སྐྱོར་ཚོགས་པ་རེད། ད་ག་ནང་བཞིན་ཨ་ནི་ག་སོ་རེད། བོད་པའི་གནས་སྟངས་རེད། གང་ཅིའི་ཐོག་ལ་ཕར་ཚུར་ཐབས་ཤེས་བྱས་ནི། ད་ལོན་ཌོན་དོན་གཅོད་ནས་ལོན་ཌོན་ཡུལ་དབྱིན་ཇི་ལུང་པ་གཅིག་པོ་མ་རེད། སི་ཀན་ཌི་ནེ་ཝི་ཡན་ལུང་པ་དེ་གས་དང་ཨའི་ལན་དང་དེ་ཚོ་གང་ག་ཏག་ཏག་ཞུ་དགོས་པ་རེད། དེ་བོད་པའི་དོན་དག་ལ་ཡ་དེ་ཡིན་དུས་ཙང་དེ་ཚོ་ལ་སྐོར་སྐྱོད་འགྲོ་ཡ་དང་ས་གནས་སོ་སོར་གྲོས་ཚོགས་དང་འབྲེལ་ཡོད་གང་ག་ཕར་ཚུར་ཐབས་ཤེས་དང་འབོད་སྐུལ་ཞུ་ཡ་དེ་ཚོ་འདུག་སེ་བྱས་བསྡད་པ་རེད། ཡང་དམིགས་བསལ་ཞིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཡོད་པས། སྐབས་དེ་དུས་ཀྱི་ཆིབས་བསྒྱུར་དང་མཛད་སྒོའི་གྲ་སྒྲིག་གི་ཕྱག་ལས་ཐོག་ཐུགས་འགན་བཞེས་ཡོད། ནོ་བེལ་ད་ལྟ་གཟེངས་རྟགས་ཕུལ་མཁན་ཚོགས་པ་དང་མཉམ་དུ་བཀའ་མོལ་ཞུས་ནས་བཞུགས་ས་དང་མཛད་སྒོའི་སྐབས་གནང་ཕྱོགས་དང་གོ་སྒྲིག་ཞུ་ཡ་ཚོ་གང་ག་ཆ་ཚང་ད་དོན་གཅོད་ལས་ཁུངས་ཀྱི་ལས་འགན་ཐོག་ནས་སླེབས་ནས་ང་རའི་རྒྱབ་སྐྱོར་ཚོགས་པ་དང་བོད་རིགས་ཚོགས་པ་གང་ག་ཆེད་དུ་གནང་སྟེ་གནང་བྱས་ང་ཚོས་ཕ་གིའི་གྲ་སྒྲིག་ཞུ་ཡ་ཆ་ཚང་འདུག་ཞུ་ཐུབ་པ་ཡག་པོ་བྱུང་སོང་བསམ་གྱི་འདུག། 1997ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་ཆིབས་བསྒྱུར་ཐོག་མ་དེ་གནང་ཡོད་ཅིང་། ལོ་དེ་རང་ལ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་གསར་འཛུགས་གནང་རྒྱུའི་ཐུགས་འགན་བཞེས་ཏེ་སྐུ་ཚབ་དོན་གཅོད་ཐོག་མ་དེ་ཆགས་ཡོད། གཞུང་གི་བཀའ་དགོངས་བཞིན་ཡང་བསྐྱར་ལོན་ཌོན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་ཀྱི་ཐུགས་འགན་བཞེས་ཤིང་། སྤྱི་ལོ་2006ལོར་སྐབས་དེ་དུས་ཀྱི་བཙན་བྱོལ་གཞུང་གི་འཕྲོད་བསྟེན་བཀའ་བློན་གནང་ཡོད་ལ། དེ་ནས་ཕྱི་དྲིལ་བཀའ་བློན་གྱི་ཐུགས་འགན་བཞེས་ཡོད། ཕྱི་ལོགས་དྲིལ་བསྒྲགས་བྱེད་ཡག་དང་ཕྱི་རྒྱལ་ས་གནས་ཁག་ལ་ཡང་སྐོར་སྐྱོད་ཕྱིན་ནས་གཞུང་ཁག་དང་གྲོས་ཚོགས་འབྲེལ་བ་ཞུ་ཡག་དང་། ཨ་ནི་ས་གནས་རང་ལ་ཡང་ཕ་གིའི་རྒྱ་ནག་སྡེ་ཚན་དང་ལས་གཞི་མང་པོ་ཞེ་པོ་ཅིག་ཡོད་རེད། ཕྱི་འབྲེལ་ལས་ཁུངས་ནང་། བཀའ་ཟུར་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་སུ་བཀའ་མོལ་ཞུས་པའི་བརྒྱུད་རིམ་ནང་ཁོང་གིས་སྤྱི་ལོ་2012བར་འདས་པའི་ལོ་ངོ་50འི་རིང་གཏན་འཇགས་མེད་པར་ས་གནས་ཁག་ནང་མཐུན་རྐྱེན་བཟང་ངན་ལ་མ་ལྟོས་པར་ཕྱག་ལས་འདྲ་མིན་གནང་ཐུབ་པ་འདི་གོ་སྐབས་ཤིག་ཡིན་པར་ངོས་འཛིན་གནང་གི་འདུག། ང་རའི་ཕ་མའི་སློབ་གསོ་དང་རྒྱབ་སྐྱོར་གནང་བ་དེ་བཀའ་དྲིན་རེད། ཨ་ནི་ཡང་སྒོས་རྒྱལ་བ་རིན་པོ་ཆེ་ཡི་མཛད་པ་དང་བོད་པའི་དཀའ་ངལ་ཐོག་ལ་སྐུ་ལས་ག་ཚོད་སྐྱོན་དགོས་ཡོད་མེད། བོད་ཀྱི་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ཡིན་དུས་སོ་སོ་ངོས་ཕྱོགས་ནས་རང་བཞིན་མཐུན་རྐྱེན་འདང་མ་འདང་མ་ལྟོས་པ་སོ་སོའི་སེམས་ཤུགས་རང་ཐོག་ནས་ཞབས་ཕྱི་ཞུ་ཡག་གི་ལས་འགན་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་སོ་སོས་དེ་སྐབས་དེ་ག་རེ་ཐུབ་ཐུབ་རེ་ཞུས་ནས་ད་ད་ལྟ་རྒྱབ་བཤད་བལྟས་བསྡད་དུས་ ཨ་ནི་ག་སོ་རེད། གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་ཤག་བསམ་གྱི་འདུག། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་སྒྲིག་ཞུས་པ་ཡིན།